ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་སོང་པ་ད། ཁ་སང་དེ་རིང་ཉིན་ལ་གནས་ཚུལ་ཐོན་པར་ལྟ་བས་ན་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ནས། ད་ར་ཤི་ཡ་གི་མཚོ་གྲུ་ཉུང་མ་དེ་འདྲ་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་བདག་དབང་གི་ཆུ་ཁུལ་ཐོག་ལ་སླེབས་ཡོད་པ་མ་ཟད་པའི་གི་དེའི་གི་ད་དམིགས་བསལ་གྱི་ཁྲིམས་འགལ་གྱི་ལས་ཀ་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་དང་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཕྱི་ཟླ་11གི་ཚེས་པ་19ཁ་སང་ཉིན་མོ་དེ་ལ། ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་བདག་དབང་གི་མཚོ་ཟེར་ན་རེད། ཆུ་གི་ནང་ལོགས་ལ། ད་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་མཚོ་གྲུ་ཉུང་མ་དེ་འདྲ་ཅིག་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ད་རེས་ར་ཤི་ཡ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ཁོ་རང་ཚོ་གི་གྲུ་གཟིངས་དེ་གི་མིང་ལ་ཡན་ཐར་ལབ་འདུག་ཡན་ཐར་གྲུ་གཟིངས། དེ་འདྲ་ཡིན་ན་ད་ར་ཤི་ཡ་གི་དམིགས་བསལ་གྱི་ལྟ་སྲུང་དུ་བྱེད་རྒྱུ་གི་དེ་འདྲ་གི་གྲུ་གཟིངས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་ཀྱི་ར་ཤི་ཡ་གི་ཆི་ཟེར་གི་རེད་གོ་ཅིག་དབྱིན་ཇི་རྒྱལ་ཁབ་ཀྱི་བཤད་སྲོལ་བྱས་པ་ཡིན་ན། མཚོ་གྲུ་དེ་འདྲ་ཡིན་ན་ཉུང་མ་ཡིན་པ། མ་ཟད་པའི་གི་ད་རེས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་བདག་དབང་གི་ཆུ་གི་ཐོག་ལ་གྲུ་གཟིངས་དེ་འཛུལ་བ་མ་ཟད། ཨ་ནི་གྲུ་གཟིངས་འདི་གི་ཐོག་ལ་ཡོད་པའི་གི་ད་ལྟ་ལེ་ཟར་ལབ་ནས་ང་ཚོ་འོད་དེ་འདྲ་མཆེད་ཡག་གི་འོད་ཟེར་མཆེད་ཡག་གི་ད་འདྲ་གི་ཤེལ་གི་དམིགས་བསལ་གི་ཞ་ར་བྱེད་ས་གི་དེང་སང་ད་བེད་སྤྱོད་མང་པོ་གཏོང་བསྡད་པའི་གི་དེ་འདྲ་གི་མི་འདུག་འོ་དེ་འདྲའི་བེད་སྤྱོད་གཏོང་ནས་འདི་གི་ད་ལྟ་གི་ཆི་ཟེར་གི་རེད་གོ་དབྱིན་ཇི་རྒྱལ་ཁབ་ཀྱི་མཚོ་ཐོག་ཁོ་རང་ཚོ་གི་མཚོ་ཐོག་ལ་ཡོད་པའི་གི་ཨ་ནི་གྲུ་གཟིངས་ཅིག་འདུག་བ། དམག་གི་གྲུ་གཟིངས། RAF ལབ་ཡ་འདི་གི་ད་གྲུ་གཟིངས་གཏོང་མཁན་འདི་གི་ངོ་གདོང་ལོགས་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ད་དམིགས་བསལ་གི་འོད་དེ་ཕར་འགྱེད་འཕྲོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འོད་དེ་འཚེར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་ཡི་ལོ་དུས་ཙམ་པ་ང་ཚོ་དཔེར་ན་ཤེལ་སྒོ་དེ་འདྲ་གི་ཉི་མ་གི་འོད་དེ་འདྲ་ཟེར་ནས་མིག་ལ་རྒྱག་འོང་དུས་ད་མི་མཐོང་ཡ་ཆགས་རྒྱུ་གི་འོད་རིག་རིག་ཆགས་འགྲོ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཙམ་མ་ཟད་དེང་རབས་ཀྱི་ད་ཀྱི་འཕྲུལ་ཆས་ཀྱི་དུས་རབས་འདི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཀྱི་ད་ལྟ་གི་འོད་ཟེར་འགྱེད་འཕྲོ་ཡོད་མཁན་གི་དེ་འདྲ་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་གསང་བའི་གི་གནད་དོན་མང་པོ་ཅིག་རྐུ་མ་རྒྱབ་རྒྱུ། མ་ཟད་པའི་གི་དེང་རབས་ཀྱི་དམག་འཁྲུག་ཁྲོད་ལ་བེད་སྤྱོད་ཆེན་པོ་གཏོང་ནས་ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་རང་ཚོ་གི་གོ་མཚོན་གསར་ཤོས་དེ་ཚོ་འགྲེམས་སྟོན་བྱེད་པའི་སྐབས་སུ་དེ་དུས་དམིགས་བསལ་གྱི་ལེ་ཟར་ལབ་ནས་དེ་འདྲ་ཡོད་ཡག་གི་མཚོན་ཆ་དེ་འདྲ་འགྲེམས་སྟོན་བྱས་སོང་བ། ད་དེ་ཚོ་ཚང་མ་ག་རེ་ཟེར་དུས་ཙམ་པ། འདི་ཚོ་གི་ནུས་པ་འདྲ་མ་སོང་ན་ཤེལ་ཡིན་པ་གང་གིས་ལ་ཨ་ནི་ཀྱི་མཚོན་ཆ་གཞན་པ་ལ་ཨེ་འདྲ་ཟེར་འཚེར་ཡོང་དུས་རྦད་དེ་ཕར་མེ་སྲེག་གཏོང་ཐུབ་ཡག་གི་ནུས་པ་ཡོད་མཁན། ཁ་ཤས་ལ་དེ་འདྲ་འདུག་བ། ད་ཁ་ཤས་ལ་ཡིན་ན་ཨ་ནི་འདི་གི་རང་བཞིན་གྱི་ང་ཚོ་ངོ་གདོང་དེ་ཕར་ཆི་ཟེར་གི་རེད་གོ་ཅིག་ད་ཞིབ་ཕྲ་གི་ཐོག་ནས་ཨེ་འདྲ་ཟེར་ནས་འཚེར་ཡོང་དུས་ཙམ་པ་ཨ་ནི་མི་དེ་གི་ད་གནས་ཚུལ་ཚང་མ་ཅིག་མཁོ་སྒྲུབ་བྱེད་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཆགས་འདུག་ལེ་རེད། དེ་ཙམ་པ་ད་རེས་ཨ་ནི་ར་ཤི་ཡ་གི་དེ་འདྲ་གི་འོད་ཟེར་ཆི་ཟེར་གི་རེད་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་ཆུ་གི་བདག་དབང་གི་ཐོག་ལ་འཛུལ་བ་མ་ཟད་པའི་གི་ཁོ་རང་ཚོ་ཆུ་ཐོག་ལ་ཡོད་པའི་གི་གྲུ་གཟིངས་ཀྱི་ཁ་ལོ་བ་དེ་འདྲ་གི་ངོ་གདོང་ལ་དེ་འདྲ་འཚེར་ཡོད་པའི་གི་ད་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྲུང་བློན་ཆེན་ཇོན་ཧི་ལེ་ལབ་ཡ་ཞིག་འདུག་བ། ཁོ་གིས་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ར་ཤི་ཡ་གི་མཚོ་གི་ཆི་ཟེར་གི་རེད་དམིགས་བསལ་གི་ཅིག་ཉུང་མ་ཉུང་མ་ཉུང་མ་མ་རེད་གོ། མཚོ་ཐོག་ལ་ཁོ་རང་ཚོ་གི་བརྟག་དཔྱད་ཞིབ་འཇུག་བྱས་པ་ཙམ་ཟེར་ཡ་དེ་འདྲ་མ་ཡིན་པ། དངོས་སུ་ད་རེས་ཀྱི་དེ་འདྲ་ཡིན་ན་ར་ཤི་ཡ་གི་མཚོ་དམག་གི་དམིགས་བསལ་གྱི་ལས་འགུལ་ཅིག་ཟེར་གི་རེད་བ། Naval Operation ལབ་ཡ་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ར་ཤི་ཡ་གི་ད་སྔོན་མ་ནས་དམིགས་བསལ་གྱི་ཆི་ཟེར་གི་གོ་ཅིག་ལས་འགུལ་ཅིག་སྤེལ་བསྡད་ཡ་དེ་ག་རེ་ཟེར་དུས་ཙམ་པ་ད་མཚོ་གི་འོག་དེ་ཚོ་ལ་ཞིབ་འཇུག་བྱེད་ཡ་དང་མཚོ་གི་ཐོག་ལ་ཞིབ་འཇུག་བྱེད་ཡ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་ཁོ་རང་སྐད་ཆ་བཤད་ཡ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Deep Sea Research ལབ་ནས་ད་མཚོ་གི་ནང་ལོགས་དེ་ཚོ་ཕར་ཞིབ་འཇུག་གཏིང་ཟབ་པོ་བྱེད་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་དུས་དེ་ར་ཤི་ཡ་གི་ད་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ལ་ཡིན་ན་ལས་འགུལ་འདི་ལ་གུ་གི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཀྱི་བྱ་སྤྱོད་འདི་འདྲ་ཡིན་ན་དེ་འདྲའི་གི་ར་ཤི་ཡ་གི་མཚོ་ཐོག་ནས་ཉུང་མ་གཅིག་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གི་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ད་ལྟ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱི་མཚོ་དམག་གི་སྒྲིག་ལམ་འདྲ་ཅིག་ཡོད་རེད་བ། དེ་ཚོ་ཡིན་ན་ད་འགྱུར་བ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འགྱུར་བ་གཏོང་རྒྱུ་གཙོ་བོ་ཅི་ཡིན་ཟེར་ན་ད་དེ་འདྲའི་གི་ཅིག་དབྱིན་ཇི་གི་ད་ལྟ་གི་མཚོ་ཐོག་གི་བདག་དབང་ལས་ཅིག་ར་ཤི་ཡ་གི་ད་དམིགས་བསལ་གི་ཆི་ཟེར་གི་རེད་གོ་ཅིག་ཉེན་ཁ་ར་ཆེན་པོ་ཅིག་བཟོ་འདུག་དུས་དེ་ལ་ཨ་ནི་ཅིག་ད་ཕམ་ཁ་མེད་པ། ཡང་ན་འགྱོད་པ་བཤད་མི་དགོས་པ་གི་ ཐོག་ནས་ཨ་ནི་ཕར་ཁ་གཏད་བཅག་ཐུབ་ཡ་ལ་དེ་འདྲ་གི་ཁོ་རང་གི་ད་ལྟ་གི་མཚོ་དམག་གི་ཅི་ཟེར་གོ་ཁྲིམས་སྒྲིག་དེ་ཚོ་འགྱུར་བ་གཏོང་ཡོད་དུས་ཁོ་རང་ཚོ་འདྲ་ཡིན་ན་འདི་འདྲ་གི་ཐོག་ལ་ཁ་གཏད་བཅག་རྒྱུ་གྲ་སྒྲིག་ཨང་གསར་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ད་རེས་དེ་ཆེས་ཐོག་མ་འདྲ་ཅིག་རེད་འདུག་ཟེར་ན་ཆེས་ཐོག་མ་ཅིག་མ་ཡིན་པ་མཚོ་ཐོག་ལ་འཛུལ་རྒྱུ་ཟེར་གི་རེད་བ། ཡིན་པ་ཡིན་ནའི་ད་རེས་ངས་གོང་ཞུས་པ་ནང་བཞིན་གི་འོད་ཟེར་དེ་འདྲའི་བེད་སྤྱོད་གཏོང་ནས་ད་ཅིག་དབྱིན་ཇིའི་རྒྱལ་ཁབ་ཀྱི་གྲུ་གཟིངས་ཁ་ལོ་པ་ལ་དེ་འདྲ་འཚོལ་རྒྱུ་དེ་འདྲ་ཡིན་ན་ཆེས་ཐོག་མ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མཚོ་ཐོག་ལ་འཛུལ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལོ་ཕྱི་ཟླ་དང་པོ་ནང་ལོགས་ལ་ཨ་ནི་ད་ལྟ་དབྱིན་ཇི་གི་མཚོ་ཐོག་གི་བདག་དབང་གི་ཐོག་ལ་ར་ཤི་ཡ་གི་གྲུ་གཟིངས་དེ་འདྲ་ཅིག་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ད་རེས་དེ་འདྲ་ཡིན་ན་ཐེངས་མ་གཉིས་པ་ཡིན་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ར་ཤི་ཡ་གི་ངོས་ནས་ག་རེ་ལབ་གི་འདུག་ཟེར་དུས་ཙམ་པ་ར་ཤི་ཡ་གི་ངོས་ནས་ཡིན་ན་དབྱིན་ཇི་རྒྱལ་ཁབ་བཤད་བསྡད་རྒྱུ་དེ་བདེན་པ་མ་ཡིན་པ་དེ་ཁུངས་ལུང་མེད་པའི་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མ་ཡིན་ཚུལ་དེ་འདྲ་ཅིག་བཤད་པ་མ་ཟད་ཕར་ལ་སྐྱོན་བརྗོད་ག་རེ་བྱས་འདུག་ཟེར་དུས་ཙམ་པ་དབྱིན་ཇི་རྒྱལ་ཁབ་འདི་གི་ཆི་ཟེར་གི་རེད། ཁོ་རང་ཚོ་གི་དམག་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཁེ་བཟང་ཟ་ཡག་གི་ཆེད་དུ་ཨ་ནི་ཅིག་ཁ་རོག་གཡོ་སྒྱུ་བཤམས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དམིགས་བསལ་གི་ཁོ་རང་ཚོ་ལ་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ཁོ་རང་ཚོ་ཡག་མདོག་ཁ་པོ་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཅིག་བཤད་བསྡད་པ། གཉིས་པ་དེ་འདྲ་ཡིན་ན་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་དེ་ཚོ་གི་ཨ་ནི་ཅིག་མགོ་མི་ཚོས་པ་སྨྱོ་ཚུབ་ཚུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མི་མཉམ་དུ་ལ་རྩེད་མོ་རྩེ་གི་ཡོད་རེད་ཟེར། མི་མཉམ་དུ་ཟེར་ཡོང་དུས་ཙམ་པ་ར་ཤི་ཡ་མཉམ་དུ་ད་རྩེད་མོ་རྩེ། ར་ཤི་ཡ་མཉམ་དུ་རྩེད་མོ་རྩེ་ན་ད་མི་དང་རྩེད་མོ་རྩེ་གཅིག་པ་གཅིག་རྐྱང་ཡིན་དུས་དེའི་གི་ཕམ་ཁ་མ་གཏོགས་གང་ཡང་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་ཁོ་རང་ཚོ་གི་ཆི་ཟེར་གི་རེད་ཅིག་རྫིག་སྟངས་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་དབྱིན་ཇིའི་རྒྱལ་ཁབ་འདྲ་ཡིན་ན་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་ཐད་ཀར་ད་ཅིག་འཛུལ་ཞུགས་བྱས་ཟིན་པའི་གི་དེ་འདྲ་གི་རྒྱལ་ཁབ་ཅིག་རྙོག་དྲ་ཆེན་པོ་ཅིག་རེད་ཚར་དུས་ཨ་ནི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ཅིག་རྙོག་དྲ་དེ་ཇེ་ཆེ་བཟོ་ཡག་གི་ཆེད་དུ་རྐང་བཙུགས་ནས་གནད་དོན་དེ་འདྲ་བཤད་གི་ཡོད་རེད་མ་གཏོགས་པའི་གི་ཨ་ནི་དེ་ངོ་མ་མ་ཡིན་ཚུལ་ད་ལྟ་ར་ཤི་ཡ་གི་ཕར་ལ་སྐྱོན་བརྗོད་ཟེར་ན་མི་འདུག་ལན་འདེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ནས་ཆི་ཟེར་གི་རེད་གོ་ཅིག་བརྙན་དང་པར་རིས་དེ་ཚོ་ནང་ལོགས་ལྟ་བ་ཡིན་ན་ཨ་ནི་གསར་འགྱུར་ཆེ་ཁག་ནང་ལ་ཐོན་བསྡད་པ་དེ་ད་ལྟ་གི་དབྱིན་ཇི་རྒྱལ་ཁབ་ཀྱི་མཚོ་གི་བདག་དབང་གི་ཐོག་ལ་ར་ཤི་ཡ་གི་མཚོ་གྲུ་དེ་འཛུལ་ཡོད་པ་དང་དེ་བཞིན་གྱི་ངས་གོང་དུ་ཞུས་པ་ནང་བཞིན་ཁོ་རང་ཚོ་གི་འོད་ཟེར་རྗེས་འཕྲོ་དེ་འདྲས་འཚོལ་ནས་གནས་ཚུལ་བྱུང་ཡོད་པ་དེ་ཡོངས་གྲགས་འདྲ་ཅིག་རེད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་དེ་ར་ཤི་ཡ་གིས་ཁས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ནས་ད་ལྟ་ཡིན་ན་ད་དབྱིན་ཇི་རྒྱལ་ཁབ་དང་ར་ཤི་ཡ་གཉིས་བར་ལ་མཚོ་གི་བདག་དབང་གི་ཐོག་ནས་དམིགས་བསལ་གྱི་ཆི་ཟེར་གི་རེད་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་གྱི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།